ཨོ་ད། བོད་རྒྱལ་ལོ་2153། ད་བོད་ཟླ་དང་པོའི་ལོ་གསར་ཚེས་པ་6་གི་ཉིན་མོ་རེད་དེ་རིང་། ད་ངས་ད་ལྟ་དེ་འགོ་བརྗོད་གད་སྙིགས་ཐུང་ཐུང་ཅིག་བཟོ་ཡ་དེ་ག་རེ་ཡིན་ལབ་ན་ཁ་སང་། ལོ་གསར་གྱི་ཅིག་མཆོད་པ་དང་ད་ཅིག་ཕྱེ་མར་བཟོ་སྟངས་དང་འབུལ་སྟངས་ཀྱི་སྐོར་ལ་ད་ང་རང་བུ་མོ་ལ་ཅིག་ལོ་གསར་གྱི་རིག་གཞུང་འདི་ངོ་སྤྲོད་དང་བརྒྱུད་སྤྲོད་ཀྱི་ཆེད་དུ་ད་སློབ་ཚན་གྱི་བཟོ་འདྲ་བོ་ཅིག་དངོས་སུ་ལག་ལེན་གྱི་ཐོག་ནས་ད་ལོ་གསར་གྱི་ཅིག་ཕྱེ་མར་བཟོ་སྟངས་དང་དེ་སོགས་ཀྱི་ཐོག་ལ་བརྙན་ཐུང་ཐུང་ཅིག་བཟོས་པ་ཡིན། ད་དེའི་བརྙན་དེ་གི་འགོ་བརྗོད་ཀྱི་བཟོ་འདྲ་བོ་ད་ངས་སྐད་ཆ་ཐུང་ཐུང་ཅིག་བྱས། དེ་ནས་ང་རང་ཚོ་ད་ལོ་ལོ་གསར་ལ་སྤུན་ཀྱག་ནང་མི་མཉམ་འཛོམས་བྱས་པའི་གི་ད་བརྙན་ཐུང་ཐུང་ཁག་ཅིག་མཉམ་དུ་ཕྱོགས་སྒྲིག་བྱས་ནས་དེ་ངས་བརྙན་ཅིག་བཟོ་གི་ཡོད། ད་སྤྱིར་བཏང་ང་ཚོ་ད་ག་རེ་ལབ་དགོས་རེད། འདི་འདྲའི་ཅིག་ལོ་གསར་གྱི་མཆོད་པ་སྒྲིག་སྟངས་དང་ད་ཅིག་ལོ་གསར་གཏོང་སྟངས་ཀྱི་རྣམ་པ་འདྲ་བོ་དེ་བརྙན་བཟོ་ཡ་དེ་སོགས་ཅིག་བྱས་ན་དགོས་མཁོ་མེད་ཅོག་འདྲ་བོ་མཐོང་སྲིད་ཀྱི་རེད་དེ། ད་ཡིན་ན་ང་ཚོ་གི་ཕྱོགས་གཅིག་ནས་སོ་སོའི་རྒྱལ་ཁབ་དེ་ད་དགྲ་ཡི་ལག་པ་ལ་ཤོར་བྱས་ནས། དེ་ནས་བོད་ནང་ལོགས་ལ་ད་སྲོལ་རྒྱུན་གྱི་རིག་གཞུང་མང་པོ་ཞེ་པོ་ཅིག་ད་ངོ་བོ་དང་ཅིག་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་འགྲེལ་བཤད་མང་པོ་ཅིག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཁོ་མི་སེར་སྤེལ་ཡུལ་གྱི་བཙན་འཛུལ་གྱི་འོག་ནས་ད་རིག་གཞུང་ཉམས་ཆག་འགྲོ་སྟངས་ཅིག་རེད། དེ་ནས་ང་ཚོ་ད་རང་དབང་ལུང་པ་ལ་ཡོད་པ་ཡིན་ན་ལས་ཁོ་ས་མཐའ་ནས་ས་མཐའ་ལ་གྱར་བྱས་ནས། དེ་ནས་མི་རབས་འཕོ་འགྱུར་འགྲོ་གི་ཡོད་དུས་ད་ཅིག་སོ་སོའི་སྲོལ་རྒྱུན་གྱི་རིག་གཞུང་དེ་ཚོ་ག་ཚོད་ཐུབ་ཐུབ་བུ་རབས་ཚ་རྒྱུད་ལ་ད་ངོ་སྤྲོད་དང་བརྒྱུད་སྤྲོད་བྱེད་དགོས་པ་དེ་ད་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ད་དེ་རིང་གི་བརྙན་དེ་དེའི་ཆ་ཤས་ལ་དམིགས་བྱས་ནས་དེ་བརྙན་ལམ་ལ་འཇོག་གི་ཡོད། ད་ང་ཚོ་ལོ་གསར་གྱི་རིག་གཞུང་འདི་བོད་པ་གི་སྲོལ་རྒྱུན་གྱི་རིག་གཞུང་གི་ནང་ལོགས་ནས་ད་རིག་གཞུང་རྙིང་པ་ཅིག་ལོ་རྒྱུས་རིང་པོ་ཡོད་བསྡད་པའི་གི་རིག་གཞུང་ཅིག་ཨ་ནི་རིག་གཞུང་དེ་ཡང་བོད་ཀྱི་རྩིས་ཀྱི་ད་རིག་གཞུང་དང་འབྲེལ་བ་ཡོད་པའི་གི་ད་རིག་གཞུང་རྙིང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་གི་ད་རྩིས་ཀྱི་རིག་གནས་དེ་གནམ་རིག་སྐར་རྩིས་ཡིན་ན་འདྲ། ད་ག་རེ་ཡིན་ན་གང་ལྟར་རྩིས་ཀྱི་གཙོ་བོ་ཁུངས་གཏུགས་ས་འདྲ་བོ་དེ་ཉི་ཟླ་གཟའ་སྐར་གྱི་འཁོར་འགྲོས་དང་། ད་གནམ་གཤིས་ཀྱི་འགྱུར་བ་དང་ད་དེ་འདྲ་ལ་བརྟེན་བྱས་ནས་གང་ལྟར་ད་སྔོན་མའི་གི་ད་ཤེས་པ་ཅན་ལབ་ན་འདྲ་བསམ་གཞིག་ཅན་དེ་ཚོ་གིས་ད་རྩིས་ཀྱི་རྣམ་གཞག་མ་འདྲ་བ་མ་འདྲ་བ་གཏན་འབེབས་བྱས་ཡོད་པའི་གི་རྩིས་ཀྱི་རིག་གནས་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་བོད་འདྲ་བོ་ཆ་བཞག་པ་ཡིན་ན་ཁོ་སོ་སོ་ལ་ཐུན་མོང་མ་ཡིན་པའི་རྒྱལ་ཁབ་དང་དེ་ནས་གནའ་བོ་གི་རིག་གཞུང་ཕུན་སུམ་ཚོགས་པོ་ཡོད་བསྡད་པའི་གི་མི་རིགས་ཅིག་དང་སྤྱི་ཚོགས་ཅིག་རྒྱལ་ཁབ་ཅིག་ཡིན་དུས། ང་རང་ཚོའི་རྒྱལ་ཁབ་བོད་དང་བོད་མི་རིགས་ལ་དེ་ནས་གནའ་བོ་གི་རྩིས་ཀྱི་རིག་གནས་དང་། ད་ལོ་གསར་གྱི་རིག་གནས་འདི་རིག་གཞུང་འདི། རིག་གནས་དང་རིག་གཞུང་རྙིང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་བོ་ཆ་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་ལོ་གསར་འདི་རྩིས་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། དེ་ནས་བོད་ཀྱི་རྩིས་དེ་ད་སྔོན་མ་གི་བཤད་སྲོལ་ལ་བྱས། དེ་ནས་ཞང་ཞུང་གི་གནའ་བོའི་ངག་རྩིས་ལབ་ཡ་ད་ཅིག་དེ་འདྲའི་ཅིག་ངག་ཐོག་གི་རྩིས་ཀྱི་རིག་གནས་ཅིག་བཤད་ཀྱི་ཡོད་རེད། དེ་ནས་བོད་དབང་གི་ཤེས་པ་ཅན་12་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ། ད་བོད་ཀྱི་རྒྱལ་པོ་ལ་དབང་བསྐུར་བའི་གི་སྐབས་ལ་ད་བོད་དབང་ཤེས་པ་ཅན་12་ལ་དེ་ད་མཁས་པ་མི་འདྲ་བ་12་ཡིན་པ་གི་བཤད་སྲོལ་དེ་གཞི་བཞག་བྱས་པ་ཡིན་ན་དེའི་ཐོག་ལ་ད་རྩིས་ལ་མཁས་པ་གི་མཁས་པ་དེ་འདྲ་ཡོད་པ་གི་བཤད་སྲོལ་ཅིག་ཡོད་རེད། ཡིན་ན་ད་ད་ལྟ་ང་ཚོ་ལོ་གསར་གྱི་རིག་གནས་འདི་དང་ཐད་ཀར་གྱི་ད་རྩིས་ཀྱི་རིག་གནས་དེ་བཤད་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ནས་བོད་པའི་གི་ལོ་གསར་བྱུང་ཡག་དང་དེ་ནས་རྩིས་ཀྱི་རིག་གནས་བྱུང་ཡག་འདྲ་བོ་དེ། དེ་ནས་བོད་ཀྱི་བཙན་པོ་སྤུ་ལྡེ་གུང་རྒྱལ་གྱི་སྐབས་ལ་བོད་ཀྱི་རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱི་སྐབས་ལ་དེ་ནས་བོད་ལ་རྒན་མོ་བལ་སྨད་མ་ལབ་ཡ་ཅིག་ད་བྱུང་བ་རེད། ད་ཁ་ཤས་ཀྱིས་རྒན་མོ་བལ་སྨད་མ་ལབ་དགོས་རེད། ཁ་ཤས་ཀྱིས་རྒན་མོ་བལ་མ་ལབ་དགོས་རེད། ད་གང་ལྟར་ད་དེ་ག་རེ་ལབ་ན་མ་ལབ་ན་ད་རྒན་མོ་བལ་གྱི་ལས་ཀ་བྱེད་བསྡད་མཁན་བལ་ལས་ལས་བསྡད་མཁན་གྱི་ད་རྒན་མོ་ཅིག་ཡིན་པ་འདྲ་བོ་ཡོད་རེད། ད་དེ་ཅིག་མིང་གི་དག་ཆ་དང་འགྲོས་ལ་བལྟས་པ་ཡིན་ན། ད་དེ་འདྲའི་གི་རྒན་མོ་བལ་སྨད་མ་ཞུ་ཡ་དེ། དེ་ནས་མོ་རང་གི་ཅིག་ད་ལོ་གཅིག་གི་ད་ཉི་ཟླ་གཟའ་སྐར་གྱི་འཁོར་འགྲོས་དང་ལྷག་པར་དུ་ཟླ་བའི་འཕེལ་འགྲིབ་ལ་ད་གཞི་བཞག་པའི་གི་ཐོག་ནས་ད་ཟླ་བའི་འཕེལ་འགྲིབ་དང་ནམ་དུས་ལ་གཞི་བཞག་ནས་ད་ཟླ་རྩིས་ལབ་ཡ་ཅིག་བྱུང་བ་རེད་མོ་རང་གི་སྐབས་ལ། དེ་ནས་དེ་ལོ་གསར་དང་འབྲེལ་བའི་གི་ཐོག་ནས་ག་འདྲ་བྱུང་བ་རེད་ལབ་དུས་དེ་ནས་རྒན་མོ་བལ་སྨད་མ་གི་རྒན་མོ་བལ་མའམ་རྒན་མོ་བལ་སྨད་མ་གི་དེ་ནས་ལོ་གསར་གྱི་ད་དུས་ཚོད་འདྲ་བོ་དེ་གཏན་འབེབས་བྱེད་སྟངས་དེ། དེ་ནས་ནམ་དུས་བཞི་གཏན་འབེབས་བྱས་པ་དང་འབྲེལ་བ་ཡོད་བསྡད་པ་ཅིག་བཤད་ཀྱི་ཡོད་རེད། ད་ནམ་དུས་བཞི་དེ་ད་དབྱར་དགུན་སྟོན་དཔྱིད་ཟེར་སྤྱིར་བཏང་ང་ཚོ་ད་ནམ་རྒྱུན་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ལས་རྒན་མོ་བལ་སྨད་མ་གིས་ད་ནམ་དུས་ གཞི་དེ་གཏན་འབེབས་བྱེད་པའི་གི་སྐབས་ལ་ནམ་དུས་ཀྱི་མགོ་མ་དེ་དཔྱིད་ཀ་ལ་གཞི་བཞག་གི་ཡོད་པ་ཅིག་ད་ངག་རྒྱུན་དང་ད་ཡིག་ལམ་ལ་ཡོད་བསྡད་པ་རེད། དེ་ལབ་དུས་ཙམ་པ་ལ་ནམ་དུས་ཀྱི་ཐོག་མ་དེ་དཔྱིད་ཀ་བྱས། དེ་ནས་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་བྱས་ནས་ད་ནམ་དུས་ཀྱི་མཐའ་མ་དེ་དགུན་ཁ་ཡིན་པ། ད་དེ་འདྲའི་བཤད་པའི་སྐབས་ལ་ནམ་དུས་ཀྱི་མགོ་མ་དེ་དཔྱིད་ཀ་ཡིན་པ་དང་། དཔྱིད་ཀྱི་མགོ་མ་དེ་དེ་ནི་བོད་ཀྱི་ལོ་གསར་གྱི་ཐོག་མ་བྱུང་བ། ད་དེ་འདྲའི་གི་བཤད་ཚུལ་ཅིག་ཡོད་བསྡད་པ་རེད། དེའི་བཤད་སྟངས་འདྲ་བོ་དེ་ག་འདྲ་རེད་ལབ་ན། ད་རྒན་མོ་བེད་མེད་མ་གིས་ཕྱོགས་གཅིག་ནས་ཟླ་བའི་འཕེལ་འགྲིབ་ལ་བརྟེན་ནས་ད་ཟླ་རྩིས་ཀྱི་སྐོར་སྟངས་ཅིག་མོ་རང་གི་ད་རིག་པ་གི་ཐོག་ནས་དེ་འདྲ་གཏན་འབེབས་ཅིག་བྱས་པ། དེ་ནས་དེ་དང་མཉམ་དུ་ད་ནམ་དུས་ཀྱི་འགྲོས་འདྲ་བོ་དེ། དེ་ནས་བོད་ཀྱི་བཙན་པོ་གི་རྒྱལ་ས་དེ་དེ་དུས་ཡར་ཀླུང་ལྷོ་ཁ་གི་རྒྱུད་ལ་ཡིན་དུས་ཙམ་པ་ལ། དེ་ནས་ཡུལ་ཡར་ལྷ་ཤམ་པོ་ལབ་དེ་ད་བོད་བཙན་པོ་གི་བླ་རི་གི་བཟོ་འདྲ་བོ་ཅིག་རེད། དེ་ནས་ཡུལ་ཡར་ལྷ་ཤམ་པོ་གི་རི་འདབས་ལ་ཁམ་བུའི་མེ་ཏོག་བཞད་ཡོང་བའི་གི་སྐབས་ལ་ད་དེ་ནས་དཔྱིད་ཀྱི་འགོ་བཙུགས་ཀྱི་ཡོད་པ། དེ་ནས་ཁམ་བུའི་མེ་ཏོག་བཞད་པའི་གི་འགོ་བཙུགས་པའི་གི་མགོ་མ་དེ་ལ་ད་བོད་ཀྱི་ལོ་གསར་གི་འགོ་དེ་དེ་ནས་བྱུང་བ་རེད། ད་ནམ་རྒྱུན་བཤད་སྟངས་འདྲ་བོ་དེ་དེ་རེད། ད་ཡོངས་གྲགས་ཀྱི་བཤད་སྟངས་འདྲ་བོ་དེ། དེ་བྱེད་དུས་བོད་བཙན་པོའི་སྐབས་ཀྱི་ལོ་གསར་གྱི་ད་སྲུང་བརྩི་འདྲ་བོ་དེ་དཔྱིད་ཀ་གི་མགོ་མ་གཅིག་ལ་སྲུང་བརྩི་བྱེད་ཀྱི་ཡོད་པ། དེ་ཡང་ད་རྒན་མོ་བེད་མེད་མ་གི་ཟླ་རྩིས་དང་ནམ་དུས་གཏན་འབེབས་བྱེད་པའི་གི་ད་རིགས་ལམ་གྱི་ཐོག་ནས་བྱུང་བསྡད་པ་ཅིག་ང་ཚོ་གིས་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ནམ་དུས་བཞི་དེ་ལ་ཟླ་བ་གསུམ་རེ་ལ་རྩིས་སྐོར་ནས་ཟླ་བ་12་འདྲ་བོ་ཅིག་ད་བཞི་གསུམ་12་ཀྱི་བཟོ་འདྲ་བོ་ཅིག་རྩིས་སྐོར་ནས་ནམ་དུས་ཀྱི་ཐོག་མ་དེ་དཔྱིད་ཀ། དཔྱིད་ཀ་གི་ཐོག་མ་དེ་ད་ལོ་གསར་གྱི་ཐོག་མ་ལ་གཏན་འབེབས་བྱས་ནས་བྱུང་བསྡད་པ། དེ་འདྲ་བྱེད་དུས་ཙམ་པ་ལ་ད་བོད་ཀྱི་ལོ་གསར་གྱི་རིག་གནས་འདི་བོད་བཙན་པོའི་སྐབས་ལ་ཡོད་བསྡད་པ། ད་ད་ལྟ་ཡོངས་གྲགས་ལ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་གཅིག་བྱས་ན་བོད་བཙན་པོའི་སྔོན་ལ་ཡོད་ཆོག་གི་རེད་ཁོ། ད་རིག་གནས་ཀྱི་འབྱུང་ཁུངས་འདྲ་བོ་དེ་ཡར་དེད་འགྲོ་དུས་ཙམ་པ་ལ་མཐའ་མ་གི་ད་ཁུངས་སྣེ་འདྲ་བོ་དེ་དེ་ཡར་ལ་ད་རྒྱུ་ཆ་དང་དཔྱད་གཞི་དང་དེ་ནི་མང་པོ་ཅིག་གི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། ཁོ་དེ་ངོས་འཛིན་བྱེད་སྟངས་ལ། དེ་བྱེད་དུས་ད་ལྟ་ཡོངས་གྲགས་ལ་ངོས་འཛིན་བྱས་ཏེ་གང་ལྟར་རྒན་མོ་བེད་མེད་མ་གི་ཟླ་བའི་འཕེལ་འགྲིབ་ཀྱི་ཟླ་རྩིས་དང་། དེ་ནི་ཡར་ལྷ་ཤམ་པོ་གི་རི་འདབས་ཀྱི་ཁམ་བུ་ལ་མེ་ཏོག་བཞད་པའི་གི་ད་ཐོག་མ་དེ། དེ་ནི་ལོ་གསར་ལ་གཏན་འབེབས་བྱས་བྱས་ནས་ད་ལོ་གསར་ལ་ཅིག་བྱུང་བ་ཅིག་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ད་ལྟ་བོད་རྒྱལ་ལོ་2153་ལབ་བསྡད་ཡ་དེ། དེ་ནི་བོད་ཀྱི་རྒྱལ་པོ་གཉའ་ཁྲི་ཐོག་མ་དེ་སྤྱི་ལོའི་སྔོན་གྱི་ལོ་127་ལ་བྱུང་བ་ཅིག་ང་ཚོས་བཤད་ཀྱི་ཡོད་རེད་བ། ད་སྤྱི་ལོའི་སྔོན་གྱི་ལོ་127་ནས་མར་བརྩིས་ནས་ད་ད་ལྟ་བར་དུ་དེ་ནི་ད་ལོ་བོད་རྒྱལ་ལོ་2153་ལ་དེ་ད་གཉའ་ཁྲི་བཙན་པོ་གི་ཁྲི་ལོ་ནས་མར་བརྩིས་པའི་གི་ད་ང་ཚོ་གི་ལོ་བརྩི་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རྣམ་གཞག་འདྲ་བོ་དེ་གཅིག་རེད། དེ་ནས་བོད་བཙན་པོ་གི་སྐབས་ཀྱི་ད་ང་ཚོ་བོད་ཀྱི་ལོ་གསར་དེ་ནམ་དུས་དཔྱིད་ཀ་གི་མགོ་མ་ལ་གཏོང་གི་ཡོད་ཀྱི་བཤད་སྟངས་དེ་བཤད་ཚར་བ་རེད། ཡིན་ན་ད་དེའི་རྗེས་ལ་འགྱུར་བ་ཆེན་པོ་ཅིག་ག་རེ་བྱུང་བ་རེད་ལབ་ན། བོད་བཙན་པོ་གི་རྒྱལ་ཁམས་དེ་འཐོར་ནས་བོད་ཀྱི་རྒྱལ་པོ་མཐའ་མ་འུ་དུམ་བཙན་པོ་གི་རྗེས་ལ། འུ་དུམ་བརྟན་གྱི་རྗེས་ལ་དེ་ནི་བོད་ཀྱི་རྒྱལ་རབས་དེ་ད་འཐོར་ཞིག་ལ་ཕྱིན་བྱས་ནས་དེ་ནི་མི་ལོ་400་ལྷག་ཙམ་ལ་བོད་རྒྱལ་ཁབ་དེ་ད་སིལ་བུ་ལ་འཐོར་ཕྱིན་པ། དེ་ནི་དེའི་རྗེས་ལ་ད་གང་ལྟར་བོད་ལ་ད་སོག་པོ་གི་བཙན་འཛུལ་བྱུང་བ་རེད། སོག་པོ་གི་བཙན་འཛུལ་བྱུང་བའི་གི་སྐབས་ལ་ད་སོག་པོ་ཇིང་གི་སི་ཁཱན་གྱི་ད་རྒྱལ་རྒྱུད་དང་རྒྱལ་ཁམས་དེ་གི་དེ་ནི་ཨེ་ཤེ་ཡ་གི་ད་ས་ཁྱོན་ཕལ་ཆེ་བ་ལ་དབང་བསྒྱུར་བྱས་པ་དང་། ད་ཡོ་རོབ་ཀྱི་ཧང་ག་རི་བར་ལ་དབང་བསྒྱུར་བྱས་ནས་དེ་འདྲ་གི་བཙན་རྒྱལ་ཆེན་པོ་ཅིག་བྱུང་བའི་གི་སྐབས་ལ་ད་བོད་ལ་ཡང་བཙན་འཛུལ་དང་དམག་འཁྲུག་དང་ད་དབང་བསྒྱུར་བྱུང་བ་རེད། ད་ཁོ་རང་གི་དེ་འདྲ་གི་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ཅིག་ལ་དབང་བསྒྱུར་བྱས་ནས་དྲག་འདུལ་བྱས་པའི་གི་སྐབས་ལ་ད་དཀའ་ལས་ཆེ་ཤོས་འདྲ་བོ་དེ་བོད་མི་ཉག་གི་རྒྱལ་རབས་དེ་ད་ཁོ་རང་གི་དབང་དུ་བསྡུ་ཡ་ལ་དཔེ་ལོ་མང་པོ་འགོར་བ། ད་ལས་སླ་བོ་གི་གླགས་མ་ཁེལ་ནས་མི་ཉག་གི་རྒྱལ་རབས་དང་འཛིང་བའི་སྐབས་ལ་ད་མི་ཉག་གི་དཔའ་རྒོད་ཚོ་གིས་ཕར་རྒོལ་བྱེད་བྱས་ནས་ལོ་མང་པོ་ལ་ད་ཕལ་ཆེར་ལོ་8་དགོས་ཟིན་འགོར་ཡོད་པ་འདྲ་བོ་ད་ལོ་རྒྱུས་ལ་མཐོང་ཡ་ཡོད་རེད། ད་དེ་འདྲ་གི་རྒྱུན་རིང་པོ་ལ་མི་ཉག་གིས་གང་ལྟར་སོག་པོ་ལ་ཁ་གཏད་བཅད་ནས་ད་མཐའ་མ་དེ་དེ་ནས་སོག་པོ་གིས་མི་ཉག་རྒྱལ་རབས་དབང་དུ་བསྡུས་ཡོང་དུས་ད་ཁོ་རང་གི་མི་ཉག་དེ་དབང་དུ་བསྡུ་ཡ་ལ་དཀའ་ལས་ཞེ་པོ་བྱུང་། མཐའ་མ་དབང་དུ་བསྡུ་ཐུབ་དུས་ད་དེ་ལ་དགའ་སྟོན་ཆེན་པོ་ཞེ་པོ་ཅིག་བྱེད་བྱས་ནས་ཨ་ནི་དེ་དགའ་སྟོན་དེ་ད་ལོ་གསར་ལ་གཏན་འབེབས་བྱས་ནས་དེ་ནི་གང་ལྟར་ཁོ་རང་གིས་བོད་ལ་དབང་བསྒྱུར་བྱས་པའི་གི་རྒྱུ་མཚན་གྱི་ཐོག་ནས་ད་བོད་ཀྱི་ལོ་གསར་དེ་དེ་ནས་ནི་འགྱུར་བ་ཅིག་ཕྱིན་བྱས་ནས་ད་ད་ལྟ་ང་ཚོ་གི་ལོ་གསར་སྲུང་བརྩི་བྱེད་བསྡད་ཡ་གི་ནམ་དུས་ད་ད་ལྟའི་གི་དུས་ཚོད་ལ་ལོ་གསར་སྲུང་བརྩི་བྱེད་ཡ་འདི་ད་སྐབས་དེ་དུས་ནས་འགྱུར་བ་ཕྱིན་པའི་གི་ལོ་ད་དུས་ཚིགས་ཀྱི་ཆགས་བསྡད་པ་དེ་རྒྱལ་རབས་ནང་ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། དེ་བྱེད་དུས་དངོས་གནས་བྱས་པ་ཡིན་ན་ང་ཚོ་ད་ལྟའི་ད་ལོ་གསར་སྲུང་བརྩི་བྱེད་ཡག་གི་ནམ་དུས་འདྲ་བོ་དེ་ ང་ཚོ་གི་ཁས་ལེན་བྱེད་མ་ཐུབ་ཡ་དང་། ནམ་དུས་འདི་ལ་ང་ཚོ་གི་ལོ་གསར་གཏོང་མི་རུང་བ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན། མི་ཉག་དེ་ང་ཚོའི་གི་མངའ་ཁོངས་དང་ང་ཚོའི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་ཕམ་པར་བྱས་ནས་དབང་དུ་བསྡུ་བའི་གི་དུས་ཚིགས་དེ་ད་ང་ཚོ་གི་ལོ་གསར་ལ་གཏན་འབེབས་བྱས་ཡོང་དུས། དེ་ང་ཚོ་ལ་ཆེ་བརྙས་བཅོས་དང་གཉའ་གནོན་དང་ད་ཁྱད་གསོད་ཀྱི་བཟོ་འདྲ་བོ་ཆགས་བསྡད་ཡོད་དུས། དེ་ང་ཚོ་གིས་དང་ལེན་བྱེད་མ་ཐུབ་ཡ་ཅིག་རེད་དེ། ད་གང་ལྟར་ད་ལྟ་བར་ལ་ང་ཚོ་འདི་འདྲ་ཅིག་འགྲོ་བསྡད་པ་རེད། དེ་བྱེད་དུས། བོད་བཙན་པོ་གི་སྐབས་ཀྱི་ད་ལོ་གསར་དེ། དཔྱིད་ཀ་གི་མགོ་མ་ལ་སྲུང་བརྩི་བྱེད་ཀྱི་ཡོད་ན། ད་དེ་ག་དུས་འདྲ་བོ་ཅིག་འཁེལ་གྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ། ད་ཅིག་བོད་ཟླ་12ཀྱི་བོད་ཟླ་11གི་ནང་ལོགས་ལ་འཁེལ་གྱི་ཡོད་རེད་ལབ་ཡ། ད་12ཀྱི་ནང་ལོགས་ལ་འཁེལ་གྱི་ཡོད་རེད་ལབ་ཡ། ད་དེ་བཤད་སྲོལ་མང་པོ་ཅིག་ཡོད་བསྡད་པའི་གི་གནས་སྟངས་འདྲ་བོ་ཅིག་རེད། དེ་ནས་ད་ལྟ་བོད་ཀྱི་ས་ཆ་ཁ་ཤས་ཅིག་ལ་ཅིག་བོད་ལུགས་ལོ་གསར་ལབ་ཡ་དང་སོ་ནམ་ལོ་གསར་ལབ་ཡ་གཏོང་སྲོལ་ཡོད་བསྡད་པའི་གི་གནས་སྟངས་རེད། དེ་འདི་ཚོ་ལ་ཡང་འབྲེལ་བ་ཡོད་ཆོག་གི་རེད། དེ་ནས་ལྷག་པར་དུ་སྔོན་མ་བོད་བཙན་པོའི་ད་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་བསྡད་པ་ང་རང་ཚོ་བོད་ཀྱི་ས་ཁོངས་དང་བོད་ཀྱི་རིག་གནས་ཡིན་བསྡད་པ། ད་དཔེ་ཆ་བཞག་ན་ལ་དྭགས་དང་དེ་ནས་ཁུ་ནུ་དང་། དེ་ནས་དེང་སང་གི་ད་པ་ཀི་སི་ཐན་གྱི་ཁོངས་གཏོགས་ལ་ཡོད་པའི་སྦལ་ཏིས། ད་དེ་ཚོ་གི་དེང་སང་གི་ལོ་གསར་སྲུང་བརྩི་བྱེད་ཡ་དེ་ཚོ། ད་གཅིག་བྱས་ན་བོད་བཙན་པོའི་སྐབས་ཀྱི་ལོ་གསར་སྲུང་བརྩི་བྱེད་ཡ་གི་དུས་ཚིགས་དེ་ད་དེ་དུས་ཡང་ཡིན་ཆོག་གི་རེད། གང་ལྟར་འདི་ཚོའི་གྲས་དེ་ད་ང་ཚོ་གི་ཉམས་ཞིབ་བྱེད་ཁོ། དཔྱད་ཞིབ་བྱེད་དགོས་ཡ་གི་ད་ལོ་རྒྱུས་དང་བརྗོད་གཞི་ཆེན་པོ་ཅིག་རེད། དེ་བྱེད་དུས་ད་མ་འོངས་པ་བོད་རྒྱལ་ཁབ་སླར་གསོ་བྱུང་ཚར་བའི་གི་རྗེས་ལ་ང་ཚོ་གི་ལོ་གསར་གི་དུས་ཚིགས་དེ་ད་ལྟའི་དུས་ཚིགས་འདི་མ་ཡིན་པ། ད་ད་ལྟའི་གི་སྐབས་ལ་ང་ཚོ་སྤྱིར་བཏང་ལོ་གསར་གཏོང་གི་ཡོད་པ་ཡིན་ན་ལས། མདོ་དབུས་ཁམས་གསུམ་ཀ་ལ་ལོ་གསར་དེ་གཅིག་གྱུར་གྱི་ཡོད་མ་རེད། དེ་ནི་རྒྱ་ནག་གི་ས་མཚམས་དང་འདབས་འབྲེལ་མང་པོ་ཅིག་གིས་ད་ལོ་གསར་གཏོང་སྟངས་དང་། དེ་ནི་ལོ་གསར་གི་དུས་ཚིགས་དེ་ཚོ་རྒྱ་ནག་གི་ལོ་གསར་དང་ཡང་ད་མཚམས་མཚམས་ལ་འབྲེལ་བ་ཡོང་བསྡད་པ་དང་། ད་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་གི་གནས་སྟངས་ཆགས་བསྡད་པའི་གི་ཡོད་དུས་ཙམ་པ་ལ་2008ཀྱི་ལོ་ལ་ད་བོད་ནང་ལོགས་ལ་རྒྱ་ནག་གི་བཙན་འཛུལ་དམར་གསོད་དྲག་གནོན་ཆེན་པོ་བྱས་པའི་གི་རྗེས་ལ་2009ལ་དེ་ནི་བོད་ནང་ནས་ད་ལོ་གསར་མི་གཏོང་ཡག་གི་ལས་འགུལ་ཅིག་བྱུང་བ་དང་མཉམ་དུ། དེ་ནི་ལོ་གསར་གཏོང་ཡག་གི་དུས་ཚོད་དེ་ད་ང་ཚོ་བོད་རྒྱལ་ཡོངས་ལ་གཅིག་གྱུར་དགོས་ཀྱི་འདུག་མདོ་དབུས་ཁམས་གསུམ་ལོ་གསར་གཅིག་གཏོང་དགོས་ཀྱི་འདུག་ལབ་ཡག་གི་ད་བསམ་ཚུལ་དེ་ཤུགས་ཆེན་པོ་བྱུང་ཡོད་རེད། དེ་ཡང་གཙོ་བོ་མདོ་སྨད་ཀྱི་ཕྱོགས་ནས་དེའི་བསམ་ཚུལ་དེ་ཤུགས་ཆེན་པོ་བྱུང་བྱས་ནས། ད་སྔོན་མ་མདོ་སྨད་ཀྱི་ས་ཆ་ཁག་ཅིག་ལ་ད་རྒྱ་ནག་གི་ལོ་གསར་དང་ཐག་ཉེ་བོ་གི་དུས་ཚོད་ལ་ལོ་གསར་གཏོང་བསྡད་ཡག་གི་ད་ལོ་གསར་དེ་ཚོ་འགྱུར་བ་གཏོང་དགོས་ཀྱི་འདུག་ད་ང་ཚོ་བོད་སྤྱི་ཡོངས་ཀྱི་ལོ་གསར་དེ་ད་བོད་དབུས་གཙང་ཕྱོགས་ཀྱི་ལོ་གསར་གཏོང་ཡག་གི་དུས་ཚིགས་དེ་ལ་ཡར་ཁོངས་གཏོགས་ཀྱི་འདུག་ལབ་ཡག་གི་ད་དེ་འདྲའི་གི་བསམ་ཚུལ་ཡིན་དེ་དུས་ཤུགས་ཆེན་པོ་བྱུང་ཡོད་རེད། གང་ལྟར་མདོར་བསྡུས་ན་ད་མ་འོངས་པ་བོད་རྒྱལ་ཁབ་སླར་གསོ་བྱུང་ཚར་བའི་གི་རྗེས་ལ། དེ་ནི་ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་ལོ་གསར་དེ་གཅིག་གྱུར་ཅིག་བཟོ་དགོས་ཡ། ད་གཅིག་གྱུར་དེ་ཡང་བོད་བཙན་པོའི་སྐབས་ཀྱི་ད་ཅིག་ལོ་གསར་གཏོང་ཡག་གི་ནམ་དུས་དེ་ལ་ཁུངས་བཅོལ་བྱས་ནས་ད་གཅིག་གྱུར་གྱི་ལོ་གསར་ཅིག་གཏན་འབེབས་བྱེད་དགོས་ཡ་དེ་བྱེད་ཐུབ་ཡ་ཡོད་པ་དེ་ལོ་རྒྱུས་ཀྱི་མགོ་ཁུངས་ཡོད་བསྡད་པའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་སྤྱིར་བཏང་འཕྲོས་བཤད་ཀྱི་བཟོ་འདྲ་བོ་ཅིག་ཡིན། ད་དེ་ནི་ངས་ད་གིན་གོང་ལ་ཞུ་བ་ནང་བཞིན་ད་ཁ་སང་ངའི་ལོ་གསར་གྱི་ད་བརྒྱུད་རིམ་གྱི་ནང་ལོགས་ལ་ལོ་གསར་གནམ་གང་ལ་ད་ང་ཚོ་ལོ་གསར་གྱི་མཆོད་པ་སྒྲིག་གི་ཡོད་རེད། དེའི་མཆོད་པ་ཅིག་ད་ཕྱེ་མར་སྒྲིག་སྟངས་དང་ཕྱེ་མར་བཟོ་སྟངས། དེ་ནས་ཅིག་མཆོད་པ་སྒྲིག་སྟངས་དེ་ཚོ་སྟབས་བདེ་ཅིག་གི་ཐོག་ནས་ང་རང་གི་བུ་མོ་ལ་ད་ངོ་སྤྲོད་དང་བརྒྱུད་སྤྲོད་ཅིག་བྱས་པ་ཡིན། ད་དེ་གཙོ་བོ་བརྙན་ལམ་ལ་འཇོག་ཡག་གི་ཆེད་དུ་ད་ངས་ད་ལྟ་འདི་བརྙན་གྱི་ངོ་སྤྲོད་འདྲ་བོ་ཅིག་ཞུ་དགོས་རྒྱུ་མཚན་དེ་དེ་རེད། དེ་བྱེད་དུས་ད་ང་ཚོ་ཕྱོགས་གཅིག་ནས་ང་ཚོ་རྒྱལ་ཁབ་སླར་གསོ་བྱེད་དགོས་མཁན་འཐབ་རྩོད་ཀྱི་འགན་ཅིག་ཡོད་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་སྲོལ་རྒྱུན་གྱི་རིག་གཞུང་དེ་ཚོ་བདག་པོ་རྒྱག་དགོས་ཡ། བདག་པོ་རྒྱག་ལབ་དུས་ད་ང་ཚོ་མི་རབས་རྒན་པ་ཚོ་གིས་དེ་ནི་མི་རབས་རྗེས་མ་ཚོ་ལ་ངོ་སྤྲོད་དང་བརྒྱུད་སྤྲོད་བྱེད། དེ་ཡང་ལག་ལེན་གྱི་ཐོག་ནས་ཅིག་ངོ་སྤྲོད་དང་བརྒྱུད་སྤྲོད་བྱེད་ཐུབ་པ་ཡིན་ན། དེ་ཁོ་རང་ཚོ་ལ་རང་བཞིན་གྱི་ཅིག་བག་ཆགས་དང་ཅིག་ངོ་སྤྲོད་འདྲ་བོ་དེ་གཏིང་ཟབ་པ་ཅིག་ཡོང་གི་ཡོད་དུས། ད་ང་རང་གི་དེ་འདྲ་གི་དམིགས་ཡུལ་ཅིག་གི་ཐོག་ནས་ཁ་སང་བརྙན་སྟབས་བདེ་ཅིག་བཟོས་ཡོད། དེ་ད་བརྙན་ལམ་ལ་འདི་རྗེས་ལ་དེ་བཞག་ཡ་དང་། དེ་ནས་ཅིག་ལོ་གསར་གྱི་སྐབས་ལ་ང་རང་ཚོ་ནང་མི་སྤུན་མཆེད་འཛོམས་ཡག་གི་བརྙན་ཐུང་ཐུང་ཁ་ཤས་ཅིག་སྒྲིག་བྱས་ནས་ད་བརྙན་ལམ་ལ་འཇོག་ཡ་ཡིན། དེ་ནས་མཐའ་མ་དེ་ལ་ད་ངས་ད་ལྟ་བར་དུ་ཅིག་ངས་བོད་པའི་རྩ་དོན་འཐབ་རྩོད་ལ་འགན་སེམས་ཅིག་གི་ཐོག་ནས་ཅིག་བོད་པའི་འཐབ་རྩོད་དང་ལོ་རྒྱུས་དང་རིག་གནས་ཀྱི་སྐོར་ལ་དུས་ཚོད་རག་དུས་བརྙན་བཟོ་བསྡད་ཀྱི་ཡོད། དེ་ནས་མ་འོངས་པ་ལོ་གསར་པའི་ནང་ལོགས་ལ་ད་ཅིག་ང་རང་གི་ངོས་ནས་ང་རང་བུ་མོ་དང་མཉམ་དུ་དེ་འདྲ་ཅིག་ད་བོད་པའི་རིག་གནས་དང་ལོ་རྒྱུས་དང་ཅིག་འཐབ་རྩོད་ཀྱི་སྐོར་ལ་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་བརྙན་བཟོ་ཡག་གི་འབད་བརྩོན་ཞུ་ཡ་ཡིན། དེ་བྱེད་དུས་ནི་ནམ་རྒྱུན་ངའི་བརྙན་ལ་རྒྱབ་སྐྱོར་དང་དེ་ནི་རྗེས་འབྲང་དང་ཨ་ནི་ལྟ་ཉན་གནང་བསྡད་མཁན་ཚང་མ་ལ་ཨ་ནི་དམིགས་བསལ་གྱི་ངའི་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀའ་དྲིན་ཆེ། I realized we're doing it. No, really. ཉི་མ་རྟག་པར་བུག་ལུག་ར་འོ་དེ་རེད། ཨ་ཅག་ལ་ཞི་བདེ། ཞི་བདེ། ཞི་བདེ་ང་ནི་ཞི་བདེ། ཞི་བདེ། ན་ནིང་ཨ་ཞང་ལགས། ན་ནིང་དཔེ་ཡག་པོ་ཐེབས་ད་ཨ་ཞང་ལགས་ང་ཚོ་ན་འཛམ་བུ་གླིང་སྐོར་ལ། ཡ་རི་ཡ་ཚེ་འགྲོ་ཡིན་ས་ད། ཚོགས་གཙོ་སྐྱེས་མ་རེད་སྐད་ཉིད། མར་ད། དེ་ན་ཡི་གེ་གཙང་མ་ཡག་ཀྱང་མི་འདུག་བ། ད་ལྟ་ཆོག་རོ། ད་ལྟ་ཆོག་རོ། ཡ་ཡ་དེ་ག་ལེགས་དེ་ལྟ་ཆོག་རོ། དེ་རང་བཙན་རེད་ད། ད་རང་བཙན་ལ་ཁ་ལ་ལབ་གས། སོ་སོ་ག་རེ་ལབ་ན་དེ་མི་བྱེད་མི་ཉན་དགོས་ལ་ཉིན་དེ་རེད་ད་ཁྱེད་རང་ག་དེ་རང་བཙན་ལ་ཡིན་མ་ར་ནི། མ་ཚད་མོ་རང་མོ་རང་། རང་བཙན་རེད་ད་མོ་རང་མི་ཚེ་སུ་ཁྱེད་ཁ་ལ་ཉན་གི་མི་ལ། ང་རང་ག་རེ་ལབ་ན་ཡིན་ལབ་བར་ད་གཞན་པ་འགོ་ཁྲིད་བཏང་མེད་ལབ་བར། ཨ་ནི་ཁོང་ཚང་མ་སྡུག་ཅག་གི། བཀྲ་ཤིས་ད་བཀྲ་ཤིས་ད། དཀར་ཡོལ་རེད་ཤག་དཀར་ཡོལ། ཡག་པོ་འདུག་དཀར་ཡོལ་རེད་ཤག་ད་ན། དཀར་ཡོལ་ལབ་ན་དཀར་ཡོལ་ལབ་ན་ཡག་པོ་མ་རེད། དཀར་པོ་རེད། དཀར་ཡོལ་རེད། དཀར་ཡོལ་ལབ་ན། ག་རེ། ཆ་ཆོག་ཆོག་ལབ་དགོས་རེད། ཟ་ལ་དགའ་ལས་ལ་གཡོལ་བའི་གི་དཀར་ཡོལ་ནི། དེ་ད་རྫུན་མ་རེད་ཤག་ཨ་ལས་དཀར་ཡོལ་རྒྱལ། དཀར་ཡོལ་ལ་གཡོལ་ད་ཉིན་དེ། ཨ་ལས་དཀར་ཡོལ་ལ་གཡོལ་ཉིན་རེད། དེ་ནས་མ་ཟ་པའི་ནང་ཚ་ད་ཡུལ་ཆུང་། དགོང་གཅིག་ཟླ་བ་སུ་མི་འདུག་ལབ་ས་ལ་གཏོང་མི་འདུག་ད་ཡུལ་ཆུང་རེད་ད། ཡུལ་ཆུང་རེད་ད་སྐར་མ། ང་ནི་སྐུ་པ་ནག་འགྲམ་རེད་ཤག་དངོས་གནས་ཡག་པོ་རེད། དངོས་གནས་རྟག་པར་རེད་ནང་ལ། ཁྱེད་ཅག་ཚང་ནང་ལ་ཤོད་ངེས་རེད། མ་རེད། ཁོ་སྐྲ་དེ་སྐྲ་དེ་ད་ལྟ་སྐྲ་ནང་ལ་འགྲིམ་གྱི་འདུག་དེ། ང་ཡིན་པ་ཡང་རེད་ད། སྐུ་པ་ཚང་མ་ནང་ལ་འགྲིམ་གྱི་འདུག་ནང་ལ་འགྲིམ་གྱི་འདུག་སྐུ་པ་ནང་འགྲིམ་དཔེ་ཡག་པོ་རེད། ཁྱེད་ཚོས་ང་ནི་རྒྱལ་བ་རྒྱལ་ས་རང་ག་ཡོད་ཤག་ཉི་མ། ང་ཉི་ལ་ཉི་མ་ཁེ། ད་ཧ་གོ་ལ་འདུག་བ་ཚང་མ་ལ་ཟེར་རེད་ཤག་ང་ཚོ་ར་རེད། ཉི་མ་ར་རྣམ་རྒྱལ་ཤོག་ཡོང་། ད་རྣམ་རྒྱལ་གྱི་འགོ་བཙུགས་ཚར་ཡིན་ས་རེད་འདུག་ཅག་དེ་ཚོ། རྣམ་རྒྱལ་གྱི་འདི་སེམས་པ་ནག་པོ་རང་རང་རེད། No, nobody say that to mom. Oh, no, uncle. ཉི་ཟླ་ཀ་སམ། ད་རྣམ་རྒྱལ་གྱི་ཟིང་ལངས་ཚར་ཚར་རེད། ཚར་རེད། ཨོ་དེ་ལྟར་དངུལ་གྱི་དངུལ་གོང་དུ་བཟོས་ཏེ་ནག་པོ་འདི་འདྲ་ཆགས་འདུག་ད་དེ་ལེ་མོན་དང་བེ་ཀིང་སོ་ཌ་སོ་སྨན་མཉམ་དུ་སྤྲད་རེས་གཏོང་དག་གི་རེད། ད་ཅིག་ད་ཡིན་ད། ད་ག་འདྲའི་ད་དུ་ད་ད་གི་ཞེ་ནོ་ཚོ་དེ་ཨེ་གི་ད་ས་ནི། དེ་ད་སུ་ཞིག་ཨོ་ད་དེ་རིང་བོད་པ་གི་ལོ་གསར་ག་རེ་རེད། ལོ་གསར་ནམ་གུང་ར། ནམ་གུང་ལ་མཆོད་པ་བཤམས་དགོས་ར། ལོ་གསར་མཆོད་པ། ད་ངའི་བུ་མོ་ལ་དེ་རིང་ཚལ་མ་བཟོ་གཏོང་ལ་ཡོད་ད་དང་པོ། འདི་ག་རེ་རེད། ཕྱེ་མར། ཕྱེ་མར། ཨོ་ཡ་ད་ཕྱེ་མར་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་རེད། དཀར་གསུམ་མངར་གསུམ་སྐོར་ད། ད་དཀར་གསུམ་དེ་ག་རེ་རེད། ཞོ། ཞོ་ད། འོ་མ། ག་རེ་རེད། མར། མར་ཡོད་ད་མར་གི་ཞུ་ཞོ་ར། མར་ཡོད་ར། ཞོ། འོ་མ། མར་དེ་གསུམ་དེ་ག་རེ་རེད། དཀར་གསུམ། དཀར་གསུམ། ཨོ་ཡ་ད་དེ་ཉེ་གི་མ་རེད་ག་ཞོ། མར་ཁུ་ཚ་བོ་ར་བྱེད་པ་ལག་པ་ཕོག་མི་འགྲིག་པ་རེད། ཞོ། ཚ་བ་ཆུ། ཆུ་ལ་ལག་པ་ད་ད་ཡག་པོ་བཏགས་མི་འགྲིག་པ་ཆུ། ཐུ་མ་དེ། ཨོ་ཆུ་ཅི་ས་མེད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 ། གཉིད་འགྲོ་དེ་ག་ད་ཆུ་མེད་པར་མ་ཆུ་མེད། ཨ་ཡ་ད། ད་ཚལ་མ་བཟོ་དུས་ག་རེ་དགོས་འདུག་དཀར་གསུམ་མངར་གསུམ་དགོས་འདུག་དཀར་གསུམ་དེ་ག་རེ་འདུག་དཀར་གསུམ་ཞོ་མར་འོ་མ། ཞོ་མར་འོ་མ་གསུམ་དེ་དཀར་གསུམ་ལབ་ད། དཀར་གསུམ་ད། ཡ་ད་ཞོ་ལོག་ག་ཞོ། ཞོ། ཐུ་མ་ཚོ། ཐུ་མ་ད་རྟེན་འབྲེལ་གཅིག་རྟེན་འབྲེལ་རོ་ཁོ་ཐུ་མ་གཅིག་ལོག་བཞིན་རེད་རོ། ཨོ་ཡ། ད་ག་རེ་ལོག་ཚར་སོང་། ཞོ། མར་ལོག་ཚར་སོང་ད་ཁྱོད་རང་། འོ་མ། འོ་མ་ལོག་ཞོ། ག་ཚོད། མ་ཁྱོད་རང་མ་ལྟ་སི་མ་སློབ་བཞག་རེད་ཨ་བ་ཚུགས་སམ། ཡ་ཅག་ནོ་ནོ། ཡ་ཅག་ཨོ་ཡ་ད་རེད། ད་རེད། ཨ་མ་གྲོང་མ་ཕ་ད་ཤི། འོ་མ་གྲོང་མ་ཕ་ད་ཤི། ཞོ་འོ་མ་དེ་ད་ཞོ་ཕ་ད་ཤི་གྲོང་མ། གོ་མ་ར། ད་དེ་གོ་མ་རེད། ཨོ་ཡ་ད། དཀར་གསུམ་དེ་ཞོ་འོ་མ་མར་ཆ་སོང་། ད་མངར་གསུམ་དེ་རེད། མངར་གསུམ་དེ། ཀ་ར་བུ་རམ་སྦྲང་རྩི་རེད། ད་ཀ་ར་ཁྱི་ཤི་དང་པོ། ཀ་ར། ཀ་ར་བུ་རམ་སྦྲང་རྩི། མ་ངི། ཁྱོད་ང་གཉིས་སུ་འགྲོ་ཆུ་དེ་ཁོ་རང་དེ་མང་པོ་འདིར་ལྟ། ཨོ་ད་ག་རེ་ལོག་རེད། ཀ་ར་ལོག་ཚར་བ། ཀ་ར་བུ་རམ་སྦྲང་རྩི། ད་བུ་རམ་རེད་བུ་རམ། ཁོ་རང་། ཁོ་རང་གདོང་ཚར་བ་ད་བྱུང་། ཨོ། ཁོ་རང་དེ། ཁོ་རང་གདོང་ཚར་རེད། ཁོ་རང་དེ་ལོག་ར། ད་སྦྲང་རྩི་ལོག་སྦྲང་རྩི། ཁོ་ར་རྒྱན་ད་སློབ་ཡོད་རེད་མ། ཨོ་ཡ་ད་འགྲིག་ཨོ་ད། ཕྱེ་མར་གྱི་རྒྱུ་ཆ་ཚང་ཚར་ད། ཀ་ར་མངར་གསུམ་དཀར་གསུམ་ད་ག་ར་རེད་ད། ཨོ་ཡ། ད། ཕྱེ་མར་ལ་དེ་བོད་པ་གི་ད། བོད་པ་རྩམ་ཟན་ལབ་ར། རྩམ་པ་ཟ་ཉན་དུས་ད། ཕྱེ་མར་ལ་ད་བོད་པ་ད་རྟེན་འབྲེལ་ཞེ་པོ་ཅིག་རྒྱ་གར་དེ་སོགས་ཀྱི་རྟེན་འབྲེལ་བྱེད་དུས་ཙམ་པ་ལ་ལ་དྲུག་ལ་རྒྱག་གི་ད་དེ་འདྲ་བ་རེད། ད་ཕྱེ་མར་ལ་དེ་བོད་པ་གི་ཡོད་ན་མེད་ན་ཅི་རེད་ད། ཨོ་ཡ། ད་ཁྱོད་རང་དེ་རིང་ག་རེ་ཆ་རེད། ཕྱེ་མར་བཟོ་དུ་ཤི་ཚར་ད་ཁྱོད་རང་གི་ཕྱེ་མར་ག་འདྲ་བཟོ་དགོས། ཕྱེ་མར་བཟོ་ཡག་གཙོ་བོ་དེ་ག་རེ་འདུག་རྩམ་པ་རེད་འདུག་རྩམ་པ་གསར་པ་བྱས། རྩམ་པ་དེ་གང་ལ་དཀར་གསུམ་མངར་གསུམ། དཀར་གསུམ་དེ་ག་རེ་འདུག་དཀར་གསུམ་ཞོ་འོ་མ་མར། ཞོ་འོ་མ་མར། མངར་གསུམ་དེ། གུ་རུམ། ཅི་ནི་དང་སྦྲང་རྩི། ཅི་ནི། ཅི་ནི་ཀ་ར། ཀ་ར། མངར་གསུམ་དེ། ཀ་ར་བུ་རམ་སྦྲང་རྩི། ཨོ་ཡ། ཨོ་ཡ་ད། སེ་ཤི་ནི། ཨོ་ཡ་ད་ངེད་གཉིས་ཚེར་མ་དེ་བཟོས་ཚར་བ། ད་ཚེར་མ་བཟོས་ཚར་དུས། ད་ཚེར་མ་བླུགས་ས་དེ་ལ་ག་རེ་ལབ་རེད། ཕྱེ་མ་འབོ་ལབ་རེད། འབོ། འབོ་ལབ་ན་ག་རེ་རེད། འདི་བླུགས་ས་དེ་འབོ་ལབ་ན་སྔོན་མ། ད་སྔོན་མ་འདྲ་བོ་ཡིན་ན། དངུལ་ཡོད་མ་རེད། ཅ་ལག་ཉོ་ཡ་དང་བཙོང་ཡ་བྱེད་དུས་ཅ་ལག་དེ་ཅ་ལག་བརྗེ་པོ་བྱེད་དགོས་ར། དཔེར་ན། འབྲུ་དང་ཚྭ་འདྲ་བོ་བརྗེ་པོ་བྱེད་པ་ཡིན་ན། ད། དེ་ཚིག་རྒྱབ་ས་དེ་ག་རེ་ལབ་ན་རྒྱ་མ་མ་དར་དགོས། མ་དར་བའི་སྐབས་ལ་འབོ་དང་བྲེ་ལབ་ཡ་དེ་འདྲ་ཡོད་ད། འབོ་རེད་འདི་འབོ། འབོ་ཡི་བཟོ་ལྟ་ཡོད་ད། ད་སྔོན་མ་འདི་ཚིག་རྒྱག་ས་ཅ་ལག་ཅིག་ར། ད་དེའི་ནང་ལོགས་ལ། ཨ་ནི་ད་གྲོ་སོ་དང་ཚེར་མ་གཉིས་ཀ་ལོག་ན་ད་གྲ་རྒྱས་པོ་ཆགས་དགོས་ར། སྔོན་མ་ཡིན་ན་ཚེར་མ་གཅིག་པོ་ར། ད་གྲོ་སོ་དང་ཚེར་མ་གཉིས་འབོ་གཅིག་ནང་བླུགས་དུས་ཙམ་པར་ག་རེ་རེད། གྲོ་སོ། གྲོ་སོ་གཡོན་ལ། གྲོ་སོ་གཡོན་ལ། ཚེར་མ་གཡས་ལ། ད་སོ་སོའི་ཕྱོགས་ནས། འདི་གཡས་རེད་དོ། ད་འདི་ལ་ཚེར་མ་ལབ་དགོས་རེད། འདི་ལ་ག་རེ་རེད། གཡོན་རེད་དོ། ང་ཚོ་གི་ཕྱོགས་ནས། གྲོ་སོ། ཨ་ནི་གྲོ་སོ་དེ་ལབ་དགོས་རེད། གྲོ་སོ་ལབ་ན་གྲོ། ད་གྲོ་ལབ་ཡ་ངས། དེ་བྱེད་དུས་ད་དང་པོ་ངས་ག་རེ་ལབ་ཡ་རེད། ཚེར་མ་ལབ་ཡ་ར། ཚེར་མ་དེ་ལབ་ན། ཨོ་ཡ། ཚེར་མ་དེ་ལབ། གྲོ་སོག་གཡས་ལ། གྲོ་སོག་གཡོན་ལ། གྲོ་སོག་གཡས་ལ། ཕྱེ་མ་གཡོན། ནོ། ཕྱེ་མ་གཡས་ལ་གྲོ་སོག་གཡོན། ཨོ་གོང་དུ་གོང་དུ་གོང་དུ། ང་ནོར། ག་རེ་རེད། ཨ་བ་ནོར་སོང་། གྲོ་སོག་གཡོན་ལ་ཕྱེ་མ་གཡས། དེ་རེད། གྲོ་སོག་གཡས། གྲོ་སོག་གཡོན་ལ་ཕྱེ་མ་གཡས། ང་ཚོ་འགྲོ་ཐུབ། ཁ་དྲོ་བའི་གི་གྲོ། བཀྲ་ཤིས་པའི་གི་ཕྱེ་མ་ལ་ད། ད་འདི་ད་དེབ་འདི་ཞིབ་པར་ད། རྒྱ་གར་ལ་ང་ཚོ་དེ་དུས་རྒྱ་གར་དེ་ཚོ་གི་ཅིག་ལས་ཀ་ཡག་པོ་འདྲ་བོ་གསར་པ་འདྲ་བོ་བྱས་མོ་ཊ་འདྲ་བོ་ཉོ་ཁང་པ་འདྲ་བོ་ཉོ་ཅིག་བྱས་ན། ག་རེ་བྱེད་འདུག་ལ་ཌུ་སྒྲིག་འདུག་བོད་པ་གིས་ན་ཕྱེ་མ་བྱ་རེད་ད། ཕྱེ་མ་དེ་ཡིན་ནོ། ད་ཕྱེ་མ་རེད་ད་ང་ཚོ་གི། ང་ཚོ་བོད་རྩམ་ཟན་རེད་བ། བོད་རྩམ་ཟན་ཡིན་པ་སོང་ཙང་། ད་རྩམ་པ་གི་མཆོད་པ་དེ་ད་ཕྱེ་མ་རེད་བ། ད་ཡོད་ན་མིན་དེ་རེད་ད། ད་ང་རང་ཚོ་གི། ད་འདི་རྩེ་རོ་དེ་ག་འགྲོ་སོང་ཡོད། ཨོ་ཡ་ད་དེ་རེད། འདིར་གཉིས་མི་འདུག་གཅིག་གཅིག་མི་ཤེས་འདུག་ཨོ་གཅིག་གྲོ་སོག་ཁོ་རང་ཡོད་རེད། ད་ད་གི་མར་དེ་བཏགས་སྐྱེ་ངོ་ར་བ་འདི་མར་རྒྱན་བཏགས་བྱས་པ་རེད། དེ་འདྲ་བྱས། ད་དེ་བཏགས་སྐོར་ལ་ཆུ་ཡ། གྲ་རྒྱས་པོ་བྱས་ནས་ཞིབ་བཟོ་དགོས། ད་གྲ་རྒྱས་པོ་བཟོ་དུས་ཚོད་ཡ། ཞིབ་ལག་པ་ཡིན། ལག་པ་ཞིབ་ཞིབ། འདི་ལ་ཚིག་ཆུང་ཞིག་མགོ་ཁོ་ན་ཚང་མ་ཚ་བོ་ར་ལག་པ་ཚ་བོ་ཆེ། རྩམ་པ་དེ་ཚ་བོ་ར། ཚོན་རྒྱག་ཏེས་ཏེས་ཏེས། བྱས་སོང་ད། ཨོ་ཡ། ད་གྲོ་སོག་ད། ད་གང་གི་ལོ་ལག་པ་ཆུ་ཞིག་སོང་། དྲི་མ་རེད། ཨོ་ཁེ་ད་ཁ་ཚ། དེ་གང་ན། ཁ་གོ། ཨ་ཅོ་ར་ཆུ་རེད། ད་འདི་གྲོ་སོག་དེ་ར། གྲོ་སོག་དེ། འདི་ད་ཅི་འདི་ཡ་ཅི་ལེན་དགོས་ཟེར་ནས་བཀོད་པ་བྱེད་དེ་ཤེས། གྲོ་རེད་ད། འདི་གྲོ་ཡི་ཚོ་རེད་ད། རེད་ད། གྲོ་དགོས་ད། ང་ཚོ་བྷ་རའུན་རའི་སི་ཕུལ་བཞིན་གྲོ་ཡིན་པའི་ཆ་བཞག་འབྲས་ལྗང་ཁུ། འབྲས་ལྗང་། བྷ་རའུན་རའི་སི་འབྲས་ལྗང་ཁུ། མི་འགྲོ་མི་འགྱུར། འབྲས་ལྗང་ཁུ། འབྲས་ལྗང་ཁུ་དང་ཚེར་མ། གྲོ་སོག་ཚབ་ད། ད་ག་མ་འཇོག་པ་ད་ངས་ཁྱེར་ལ། བརྡབ་ཚར། ད་དེ་དེ། སྙེ་མ་ཕུད་གཉིས་ཕུད། འདི་ལ་སྙེ་མ་ལ་རེད། ད་འབྲུ། འབྲུ་ཕུད། ཨོ་ཡ། ད་གར་ཆ་རེད། གྲོ་སོ་ཕྱེ་མ་ཆགས་ཚར་རེད་ས། གྲོ་སོ་ཕྱེ་མ། Wow, སྙིང་རྗེ་ལ། ཡ་ད། ཨོ་ཡ་ད་བཞག་ཤིག་ད་ལོ་གསར་ད་གིན་ངེད་གཉིས་ཕྱེ་མ་བཟོ་སྟངས་ལབ་ཚར་ར། ད་མཆོད་པ་བཤམས་སྟངས་རེད། ད་མཆོད་པ་གྲ་རྒྱས་པ་བསྡུས་པ་མང་པོ་བཤམས་ཡོད་རེད་ད། ད་ཨ་ཕ་ངེད་གཉིས་འདི་ཆུ་གཉིས་ཉེར་སྤྱོད་ལབ་རེད། ཆུ་གཉིས་ཉེར་སྤྱོད་འདོན་པའི་ནང་ང་ལ་བཤམས་དགོས་ར། ཆུ་གཉིས་ཉེར་སྤྱོད་ལབ་ན་ག་རེ་ལབ་ན་ད་ནང་པ་གི་གཞུང་གི་འགྲོ་སྟངས་བྱས་ན། ཆུ་གཉིས་ལབ་ན། ཆུ་གཉིས་ཉེར་སྤྱོད་ལབ་དུས་ད་ང་ཚོ་གི་མི་གཅིག་ནང་ལ་སྐུ་མགྲོན་གྱི་གདན་འདྲེན་ཞུ་བ་ཡིན་ན། སྐུ་མགྲོན་དེ་ལ་དགོས་ཡག་གི་ད་ཅིག་ཞལ་ལག་གི་གོ་རིམ་བྱོས་ར། ད་དེ་འདྲ་བོ་འདྲ་བོ་བྱོས་ར་ད། ཆུ་གཉིས་ཉེར་སྤྱོད་ལབ་དེ་དཔེ་ག་རེ་ལབ་ན། མཆོད་ཡོན་ལབ་ན། ད་དེ་རེད། ཆུ་ང་ཚོ་ཆུ་འཐུང་ཡག་ཡོད་ར། འོ་དེ་རེད། དེ་ནི་ཞབས་བསིལ་ལབ་ན། རྒྱ་གར་དུ་སོང་ངོ་མ་ཡིན་ན་རྐང་པ་ཆུ་དྲོ་ཡག་གི་དེ་ལུགས་སྲོལ་ཡོད་ར། རྐང་པ་ཆུ་དྲོ་ཡག་ཆེད་དུ་ཞབས་བསིལ་ལབ་རེད། དེ་ནི་ཞལ་བསིལ་ལབ་ན་ད་ཞལ་དང་ད་ག་ལབ་ང་ཚོ་ཞེ་ས་མ་ཞུས་ན་ཁ་དང་ད་གདོང་པ་དྲོ་ཡག་བྱོས་ར། ཞལ་དྲོ་ཡག་བྱེད་ར། དེ་ནི་དེ་མེ་ཏོག་རེད་ད། མེ་ཏོག་ཕུལ་དགོས་ར་ལ་ལ་ར། བདུག་སྤོས་ལབ་ན་སྤོས་རེད་ད་འདི་བོད་པ་བསང་ར་དེ། བསང་རེད་ར། དེ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས། མར་མེ་རེད་ད། མར་མེ་ལབ་ན་མར་མེ་ཧ་གོ་ར། དེ་ནི་དྲི་ཆབ་རེད་ད། དྲི་ཆབ་ཆུ་རེད་ད། དྲི་ཆབ། དྲི་ཆབ་ལབ་ན་ད་དྲི་མ་བཟང་པོ་བཟང་པོ་གི་ཆབ་ར། དྲི་ཆབ་ལབ་དུས། དེ་ནི་ཞལ་ཟས་ལབ་ན་ད་ཞལ་ལ་མཆོད་ཡ་ར་ང་ཚོ་ཁམ་བུ་ཕུལ་ཞོར་ར་ད་དེ། དེ་ནི་རོལ་མོ་རེད་ད། རོལ་མོ་ལབ་ན་ད་ག་ལ་ཅོ་ང་གོ་ར། ད་དེ་རིང་ང་ཚོ་རྔ་ཅིག་ཕུལ་དོ། ད་དེ་ག་རེ་ལབ་ན་མི་གཅིག་ནང་ལ་སྐུ་མགྲོན་གྱི་གདན་འདྲེན་ཞུ་བ་ཡིན་ན། སྐུ་མགྲོན་དེ་ལ་སོ་སོ་གི་ད་ཞབས་ཕྱི་ཞུ་སྟངས། ད་སྐུ་མགྲོན་དེ་ལ་ཅིག་དགོས་ཡག་གི་ད་དང་པོ། ད་ཁ་སྐོམ་དེ་དུས་ཆུ་འཐུང་ཡ་ནི། ད་མཐའ་མ་ང་ཚོ་གི་གཞས་ཞབས་བྲོ་དང་ད་ལྟད་མོ་ལྟད་མོ་འཁྲབ་གི་ར། ད་དེ་བྱེད་དུས་ཙམ་རོལ་མོ་དེ་དེ་ཚོ་དགོས་ར། ད་དེའི་བཟོ་འདྲ་ལྷ་དེ་ཚོ་ལ་ང་ཚོ་མི་ནང་བཞིན་མི་སོ་སོ་རྩ་ཆེན་པོ་ཅིག་ནང་ལ་གདན་འདྲེན་ཞུས་ནས་ད་མཆོད་པ་ཕུལ། ལྟད་མོ་ཕུལ་ད་ཚང་མ་བྱེད་གི་ར། དེ་ནང་བཞིན་ད་ལྷ་ལ་དེ་འདྲ་བྱེད་གི་ཡོད་པའི་ད་རྒྱུ་མཚན་གྱིས་ད་དེ་ཆུ་གཉིས་ཉེར་སྤྱོད་ལབ་རེད། ཆུ་གཉིས་ཉེར་སྤྱོད་འདོད་ཡོན་ལྔ་ལབ་ར། ད་འདོད་ཡོན་ལྔ་ལབ་ནི་འདི་རེད། ད་གིན་ངེད་གཉིས་ཕུལ་ས། འདོད་ཡོན་ལྔ་ནང་ལ་གཟུགས་སྒྲ་དྲི་རོ་རེག་བྱ་ལབ་ར། ད་ཁྱེད་ཚོ་ལབ་ཡོད་ར། གཟུགས་སྒྲ་ལབ་ན་གཟུགས་ལབ་ན་མེ་ལོང་། ད་དེ་མེ་ལོང་ལབ་ན་ང་ཚོ་གི་དེ་ཚོ་ང་ཚོ་བཤད་ཡ་ལ་ཤེལ་སྒོ་བཤད་དགོས་ར། དབྱིན་ཇི་ན་མི་རོ་ལབ་དགོས། ད་མེ་ལོང་རེད་དེ། གཟུགས་ར་དེ་གཟུགས། དེ་ནི་སྒྲ་ལབ་ན་འདི་རོལ་མོ་ར། རེད་མ་རེད། འདི་ཆུ་རོལ་མོ་ར། རོལ་མོ་ཆེ་གཟུགས་སྒྲ། དེ་ནི་དྲི། དྲི་དྲི་མ་ཞིམ་པོ་ར། ད་བདུག་པ་ར། གཟུགས་སྒྲ་དྲི། རོ་ལབ་ན། ད་དེ་རེད། ཞལ་ལ་མཆོད་ཞལ་ལ། ད་ང་ཚོ་དེ་ད་རྟེན་འབྲེལ་ཆེད་དུ་སྣ་གསུམ་ར་ཕུལ་ད། དེ་ནི་རེག་བྱ་ལབ་ན་ད་ན་བཟའ་རེད། དུག་ལོག་ད་དུག་ལོག་དེ་བོད་པ་གི་ཁ་བཏགས་ཕུལ་ཡ་དེ་ཚོ་དུག་ལོག་གི་མཚོན་དོན་བྱས་ནས་ཁ་བཏགས་བཏགས་པ་ཤེས་དགོས་ར། ད་དེ་བར་དུ་ག་རེ་རེད། འདོད་ཡོན་ལྔ། ད་གིན་ཡ་གོང་དེ་ཆུ་གཉིས་ཉེར་སྤྱོད་ར། ཆུ་གཉིས་ཉེར་སྤྱོད་འདོད་ཡོན་ལྔ། ད་དེ་ཚོ་ང་ཚོ་ལོ་གསར་གི་ད་སྡེར་ཁ་ལ་འདི་ཚོ་བཤམས་དགོས་ར། ཤིང་ཏོག་དེ་ཚོ་ར། ཤིང་ཏོག་བྱས་ད་དེ་ཚོ་ཏོག་དེ། དེ་ལོ་གསར་གི་ད་སྡེར་ཁ་རེད་ད། ལོ་གསར་སྡེར་ཁ་ལབ་ན་ད། བོང་གུའི་ཨམ་ཅོག་ཕུལ་ཡ་ལུགས་སྲོལ་འདུག་ཨ། ད་དེ་བོད་པ་གི་རིག་གཞུང་ཅིག་རེད། ག་རེ་བྱས་ལབ་ན། བོང་གུའི་ཨམ་ཅོག་ལབ་དེ་ག་རེ་ཅིག་ཕུལ་དགོས་རེད་ལབ་ན། སྔོན་མ་སྔོན་མ་བོད་ལ་ད་གདོད་མའི་གི་གཡུང་དྲུང་བོན་གི་སྐབས་ལ་ནི་དམར་མཆོད་ཕུལ་དགོས་རེད། ཨ་ཕ་སྔོན་མ་ལབ་ས། སེམས་ཅན་དེ་འདྲ་ལུག་ལུག་དེ་འདྲ་བསད་ར། དེ་ཤ་ཡང་ཕུལ་དགོས་རེད་སྔོན་མ། ད་དེ་སེམས་ཅན་བསད་ཡ་དེ་སྡུག་ཅག་ཡིན་པ་སོང་ཙང་དེ་མཚམས་བཞག་ནས་ད་དེའི་ཚབ་ལ་ནི་བོང་གུའི་ཨམ་ཅོག་ལབ་ཡ་དེ། ད་སེམས་ཅན་གཅིག་གཟུགས་པོ་ཆ་ཚང་གཅིག་ཕུལ་གི་འདུག་ད་དེ་ཚོ་ལ་ཁྱད་པར་ག་རེ་ཡོད་ཟེར་ན། བོད་པ་གི་སྔོན་མ་གི་ལུགས་སྲོལ་བྱས་ན་ལུག་མགོ་ལུག་མགོ་བཤམས་གི་འདུག་མཆོད་པ་ན་ལོ་གསར་གི་མཆོད་པ་ལ་ར། ད་ང་ཚོ་དེ་རིང་ལུག་མགོ་དེ་ཡོད་མ་རེད་ར། ད་དེ་ དཔེར་ན་རྒྱ་དང་བོད་ལབ་ཡ་དེ་ད་ཐ་དད་ཡིན་པའི་དཔེ་མཚོན་གཅིག་དེ་རེད། ག་རེ་བྱས་ལབ་ན། ག་རེ་བྱས་ལབ་ན་བོད་པ་གི་ལོ་གསར་གྱི་མཆོད་པ་ལ་ལུག་གི་མགོ་ཕུལ་གི་འདུག་གཡང་དཀར་ལུག་རྒྱ་མིའི་གི་ལོ་གསར་གྱི་མཆོད་པ་ལ་ཕག་པ་གི་མགོ་ཕུལ་གི་རེད། ཕག་པ་མགོ་ཕུལ་གི་འདུག་ད་དེ་འདྲ་འདྲ་བོ་རེད། ད་དེ་སྤྱིར་བཏང་ད་བོད་དབུས་གཙང་གཙོ་བོ་བྱས་ནས་ད་བོད་མགོ་ཡ་མཆོད་འབུལ་བའི་ལུགས་སྲོལ་ཡོད་ར། དེ་ང་ཚོ་བོད་པའི་རིག་གཞུང་ར། ད་ང་ཚོ་ཕ་ཡུལ་འདྲ་བོ་ཡིན་ན། ད་ཁྲོམ་ཕུག་ལབ་རེད། ད་འདི་ཁྲོམ་ཕུག་ད་འདི་ཡང་ཁོ་རང་ལོ་གསར་གྱི་མཆོད་པ་ཐུན་མོང་མ་ཡིན་པའི་མཆོད་པ་ཅིག་ར། དེ་ནི་ད་གིན་ངེད་གཉིས་ག་རེ་རེད། གྲོ་སོ་ཕྱེ་མར་ར། ད་ང་ཚོ་ད་གིན་དེ་འགྲེལ་བཤད་བརྒྱབ་ས་རེད། དེ་ནི་ལོ་ཕུད་རེད། ལོ་ཕུད་ལབ་ན་ད་ལོ་གཅིག་གི་ལོ་ཏོག་གི་ཐོག་མ་དེ་ལོ་ཕུད་ལ་ད་དེ་དཀོན་མཆོག་ལ་འབུལ་དགོས་ར། ད་དེ་འདྲ་འདྲ་བོ་རེད། ད་ལོ་གསར་གྱི་མཆོད་པ་འབུལ་ཡ་དེ་ད་ཁྱོད་རང་འགྲེལ་བཤད་བསྡུས་བསྡུས་ཅིག་ཨ་ཕར་ལབ་ས། ད་དེ་འདྲ་འདྲ་བོ་ཅིག་སོ་སོ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་བྱས་ལབ་ན་ལོ་གསར་དེ་ང་ཚོ་བོད་པ་གི་སྲོལ་རྒྱུན་རིག་གཞུང་གལ་ཆེན་པོ་ཅིག་ར། ད་དེའི་ནང་ལོགས་ལ་གྲ་རྒྱས་པོ་བསྡུས་པོ་འདྲ་མི་འདྲ་བྱས་ཡོད་ར། ད་ང་ཚོ་སྟབས་བདེ་བོ་ཅིག་ས་ཆ་དང་ཡང་གྲ་རྒྱས་པོ་ཕུལ་གི་ན་དེ་འབུལ་ས་མི་འདུག་འོ་དེ་ནི་འདྲ། ད་ཕ་ཡུལ་སྔོན་མ་ལུགས་སྲོལ་འདྲ་བོ་ཡིན་ན་ར། ལོ་གསར་ལ་ད་ཕྱེ་མར་ཡོད་རེད། ཕྱེ་མར་འབུལ་གི་རེད། དེ་ནི་ཁ་ཟས་འདི་ཁྲོམ་ཕུག་འདི་འབུལ་གི་རེད། ཁྲོམ་ཕུག་ལ་ར། དེ་ནི་ཡིན་གཅིག་མིན་གཉིས་ག་རེ་འབུལ་གི་ལབ་ན། ཇ་འབུལ་གི་རེད། ད་ང་ཚོ་དེ་ཇ་འདུག་རྒྱབ་ལོགས་ལ། ཇ་འདུག་ཇ་ཡོད་རེད། མར་འབུལ་གི་རེད། ཇ་འབུལ་གི་རེད། མར་འབུལ་གི་རེད། དེ་ནི་ཚྭ་འབུལ་གི་རེད། ད་དེ་སོགས་ཡོད་ན་མེད་ན་རེད་དེ། ད་ཉི་མ་རེ་རེ་ང་ཚོ་ཁ་ལག་ཡོད་ན་མེད་ན་ར། ཇ་མར་ཚྭ་དེ་སོགས་ཡོད་ན་མེད་ན་ར། དེ་ནི་ཤིང་ཏོག་རེ་ཡོད་ན་ཤིང་ཏོག་རེད། ད་ང་ཚོ་ཤིང་ཏོག་རེ་ད་ཕུལ་དོ། དེ་ནི་ད་དེ་སོགས་ག་རེ་ལབ་ད། ཆང་། ཆང་རེད་ད་ཆང་། ད་དེ་ང་ཚོ་གི་ཕུལ་ས་གཙོ་བོ་དེ། ད་བླ་མ་དཀོན་མཆོག་གསུམ་ཡོད་པའི་ཀྱི་གོང་ལ་འདུག་དེ་དེ་ནི་དེ་སོ་ཚོ་ཡག་པོ་རྒྱག་ཏུ་ཆོག་རེད་དོ། དཀོན་མཆོག་གསུམ་འདུག་དེ། དཀོན་མཆོག་གསུམ་གྱི་ར་འདུག་ད་དེ་ནི་ང་ཚོ་བོད་རྒྱལ་ཁབ་རང་བཙན་མེད་རྒྱལ་ཁབ་ཤོར་འདུག་ར། ད་དེ་བྱས་ཏེ་བོད་བཙན་པོ་གི་སྙིང་སྟོབས་སླར་གསོ། བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ལ་ད་མཆོད་བསྟོད་དེ་ཡག་པོ་ཐུག་དེ། བོད་རྒྱལ་གཅེས་དཔའ་བོ་དཔའ་མོའི་རྣམ་ཤེས་ལ་མཆོད་ཀྱི་འདུག་ར། མེས་པོའི་ཕ་མཁར་བཙན་པོའི་སྙིང་སྟོབས། ད་དེ་ག་རེ་རེད། མཁར་གྱི་དང་པོ་ཡོན་པོ་བླ་མཁར་ར། ད་བོད་ཀྱི་བཙན་པོའི་རྒྱལ་ཁབ་དེ་ག་བ་ནས་འགོ་ཚུགས་རེད་ལབ་ན། མཁར་གྱི་དང་པོ་ཡོན་པོ་བླ་མཁར་ནས་འགོ་ཚུགས་ནས་ད་བོད་བཙན་པོའི་རྒྱལ་རབས་དེ་བྱུང་ར། ཨོ་དེ། ཅི་ལྟ་རྒྱུ་མི་འདུག་ད། ཡ་ད་ཞབས་བྲོ་ཡིན་གྲོས་ཚར་དུ། ཁྱེད་གཉིས་ག་ཅིག་ཡི་གེ་སྦྱང་དུ་ཁྱེད་གཉིས། འདི་ཚོ་ལ་ཀམ་པུ་ཊར་རྩེ་གཏོང་ག་བས་ལོ་ལ་རྩེ། Yeah. It may, yeah. Have, has, That's a boomerang? No, that's piñata. Oh, yeah, piñata. Wow. No, no. ཅ་ལག་གཅིག་ཅ་ལག་གཞན་པ་ཞིག་ཁྱེར་དོ། ཁྱེར་དོ། ཞལ་ལག་གཞན་པ་མཐོང་མ་སོང་། ཞལ་ལག་འདི་ཁྱེར་འགྲོ་ཤིང་མ་ཁོས། ཧ་གོ་མ་སོང་། མཐོང་མ་སོང་ངས། ཨའི་སི་ཀི་རིམ་ཁྱེར་བཞག་ཁ་པར་ཁྱེར་བཞག་མཐོང་སོང་ཨ། ཁོ་ཅ་ལག་གཞན་པ་ཞིག་ཁྱེར་ཨ། སྒམ་ཤོག་ར་ཞིག་ཁྱེར་དེ་དེ་ཟེ་ཁྱེར་དེ་མཐོང་ས་དེ་ཟེ། མཐོང་ས། ཨོ། ཡང་ད་ངེད་ཚོ་སྤུ་གུ་ཁ་ཤས་ནི་འགྲོ་ས་ས་ནས་རྒྱ་ཞིག་བསྡད་གི་ར། ད་དེ་ཁོང་ཚོ་བཞུགས། ཨ་ག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། I did that for no reason. ཨོ་ད་དེ་ཡག་པོ་རེད། ད་དེ་ལ་འུ་ཆེར་ཆུང་གཏོང་བ་དེ་ཡོད་རེད། འགྲིག་གི་ཡོད། ཡོད་རེད་འདི་ཚོ། འདི་ཡར་འཐེན་ན་འགྲིག་ལོ་གསར་བཀྲ་ཤིས་བདེ་ལེགས། ཆོག་གིན་ལེའང་སྒྲོན་པས། ཆོག་གིན་ལེའང་སྒྲོན་པས། དེ་དེར་ཁྱོད་རང་ཤག་པ་བཀག་སྟ་ཁོ་ཚོས་བཀག་སྟ། ཨའོ་ཡོད་ལ། ཨང་སི་ལ། ཨ་ལེ་ཅེ་གི་ཅིག་ལ་ཁོར་སྒོར་ལ་སེ། ཀེ་རོ་མ་ངའི་རོགས་པ་བྱེད། ཡ་ཤོ། ཨ་བ་ཙ་ཙི་ཙི། ཨ་བ་ཙ་ཙི་ཨ་བ་ཙ། ཨ་ཡ་ཚང་མ་ནས་འགྲོ། ཨ་མ་ཡང་ཁྲག་ལ་མ་འགྲོ། བཀྲ་ཤིས་ཤོར་བཏགས་ཀྱི་ན་བཏགས། ཤོར་བཏགས། Oh my God. དེ་ལ་མ་ཡ་ས། ལ་ས། ཤོར་བཏགས་ཀྱི་བཏགས་ངན་ས། འོ་དེ་བཏགས་འདི་ཅི་ཞིག་ཉིན་ལེན་པོ་སྤེལ། ཙམ་ཙམ་ཙམ། ཙམ་ཙམ་ཕ་སོང་ད། ཙམ་ཙམ་ཕ་སོང་ད། ཙམ་ཙམ། ཁྱེད་རང་ཙམ་ཙམ་མ་ཉར་བསྐྱལ་ཞིག་རེད། ང་མ་རེད་མ་ཤེས་འདི་འགྲིག་རེད། ད་ཁྱོད་རང་འགྲིག་རེད། གཉིས་འགྲིག་རེད། ད་གཅིག་གཅིག་འདུག་ཁྱོད་གཉིས་འདུག་གཉིས་གཉིས། ང་མི་རེད་གཅིག་གཅིག་རེད། ཁྱོད་རྒྱབ་འདུག་ར། ད་ཡང་ལས་པ་ས་ཅི་ལས་ས། འདི་ལ། ཨ་ཡ། ཡ། ཡ་ད་འབྱོར་རྗེས་དང་འགྲོ་ཕན་སུ་ཐུབ་འདུག་ད། ཁ་ལག་ཟ་བ། ཡ་རྡོ་ཁྱིམ་མཚེས་ཤོག་ཡིན་ལབ། དཀར་པོ། འདི་དམར་པོ་ཁ་ཅིག་འདི་ག་རེ་བྱུག་རེད། དམར་པོ་འདི་བྱས་ནས་དེ་འདྲའི་ཚོན་ཁྲ་ག་པེ་ཤ་ཁྱོད་ནག་པོ་ཡོད་ན་ནག་པོ་གཅིག་རང་གཅིག་ཐར་ན། ནག་པོ་ཐ་མ་དེ་མ་ཤུ་སྔོན་ལ་དམར་པོ་དེ་ཤུ། ཨ་ནི་འདི་ལུག་ག་ཨ་ནི་ཚོགས་ཀྱི་ར། འདི་ཁོང་ཚོ་དེ་བཟོ་དེ་ཆེ་དེ་ཆེ་ཁ་ཕན་མོ་དང་བཀྲ་ཤིས། बस लेंगे। Bro, this is not that slippery. Don't touch my the light. Did I just help you? No. དེ་ནས་ནག་ཁུང་མ་རེད། ང་ཚོ་ནག་ཁུང་རེད་ད། ཚེ་རིང་ནག་ཁུང་རེད།